ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རེས་ལྷག་དཀར་ལ་བཀྲ་ཤིས་བདེ་ལེགས་ལབ་ཡ་ཡིན། ད་རེས་གཟའ་ལྷག་པ་ལྷག་དཀར་རེད་ཤག་ཨ་ནི། ཡ་ད་ད་རེས་སྐད་ཆ་འདི་ག་རེ་སྒང་ལ་བཤད་དགོས་བསམ་སོང་ཞུས་ན་རོ། ཨ་ནི་སྤྱི་བཏང་གི་ད་ང་རང་ཚོ་མི་ལབ་ཡ་དེ་དཔེ་དྲན་རྒྱུ་འབེལ་པོ་བྱས། ཨ་ནི་ད་བསམ་བློ་མང་པོ་འདྲ་མི་འདྲ་འཁོར་གྱི་ཡོད་རེད་པ། དེ་ཙམ་མ་ནས་ད་ང་ཚོ་ད་ལྟ་སྐད་ཆ་འདི་སྒང་ལ་ཅིག་བཤད་ན་བསམ་སོང་། ད་ང་ཚོ་རྒྱ་གར་ལ་ཡ་རྒྱ་གར་གནས་སྤོས་བྱས་ནས་བསྡད་པ་དགའ་ས་རེད། ཕྱི་རྒྱལ་གནས་སྤོས་བྱས་ནས་བསྡད་ན་དགའ་ས་རེད། འདི་སྐོར་ལ་སྐད་ཆ་བཤད་སྙིང་བྲོ་སོང་། ད་མི་མང་པོ་ཅིག་གིས་ཨ་ནི་ཅིག་གིས་ད་བསམ་ཚུལ་འདྲ་མི་འདྲ་ཡོང་གི་ཡོད་རེད་པ། དེ་ཙམ་མ་ནས་ད་ང་རང་གི་བསམ་ཚུལ་ཅིག་འདི་སྒང་ལ་བཤད་ན་བསམ་ཟེར་བ། ཨ་ནི་སྤྱི་བཏང་ད་རྒྱ་གར་ཟེར་དེ་ས་ཆ་དེ་དཔེ་ས་ཆ་སྐྱིད་པོ་ས་ཆ་ཡག་པོ། ཨ་ནི་ད་ཅིག་གི་ལས་དང་བསོད་ནམས་ཆེན་པོ་བསགས་མཁན་དེ་ཚོ་གི་རྒྱ་གར་ས་ཆ་དེ་ལས་ལྷག་ཡག་ག་ཅིག་ག་ཅིག་ལ་རེད་མི་འདུག་ད་དེ་སུ་དེ་བསོད་ནམས་ཆེན་པོ་ཡོད་ན་མ་གཏོགས་ཅིག་གི་དེ་བསོད་ནམས་མ་འཁྱོངས་ན་ཨ་ནི་ང་ཚོ་གི་རྒྱ་གར་དེ་འཚོ་བ་དེ་སྐྱིད་པོ་མེད་པ་ཞིག་འཚོ་བ་སླེབས་ཀྱི་འདུག་དེ་ཙམ་པ་ནས་ཨ་ནི་རྒྱ་གར་ལུང་པ་དེ་ངེད་ཚོ་དཔེ་མི་སྲིད་བསོད་བདེ་ཆེན་པོ་རེད་ཞུ་ཡས་ཡིན། དང་པོ་དེ་ལ། ཨ་ནི་ད་ངེད་ཀྱིས་ག་རེ་ཟེར་ན། ངེད་ཀྱིས་ག་རེ་ཞུ་དགོས་ཟེར་ན། རྒྱ་གར་འདི་ཡུལ་འདི་ས་ཆ་འདི་ལས་ཨ་ནི་འཛམ་བུ་གླིང་གཞན་དག་ག་བ་ཅིག་ལ་ཨ་ནི་ས་ཆ་སྐྱིད་པ་ཅིག་གང་ཡང་ཡོད་ས་མ་རེད་བསམ་ཚུལ་འདི་ཞུ་གི་ཡིན་རེད་བ། ཨ་ནི་ང་རང་འདྲ་བྱས་ན་རྒྱ་གར་འདི་ས་དེ་སྐྱིད་པ་འདུག་ཞུ་ཡས་ཡིན་རེད་བ། ད་དེ་ལ་ཨ་ནི་ང་ལ་དྲི་བ་ཞིག་སླེབས་ཡོད་རེད། དྲི་བ་དེ་ག་རེ་སླེབས་ཡོད་རེད་ཟེར་ན། དེ་འདྲ་ཡིན་ན་ཁྱོད་ཕྱི་རྒྱལ་སྐྱག་པ་ཟ་འགྲོ་ཡིན་པས་ཟེར་ལབ་ཡས་དེ་དྲི་བ་དེ་སླེབས་ཡོད་རེད་ད། ད་འདི་དྲི་བ་དེ་གནད་འགག་ཞིག་རེད་རེད་བ། གང་ཡིན་ཟེར་ན། ང་རྒྱ་གར་ས་ཆ་དེ་སྐྱིད་པ་རེད། ངའི་ལབ་ང་ཕྱི་རྒྱལ་བསྡད་མཁན་དེ་སྐད་ཆ་འདི་ཏག་ཏག་བསྡད་ཀྱི་ཡོད་གི་རེད་ཡོད་མ་རེད་རེད་བ། དེ་ཙམ་མ་ནས་ད་འདི་སྐད་ཆ་འདི་སྒང་ལ་གང་ཡིན་ཟེར་ན། ད་འདི་སྒང་ལ་སྐད་ཆ་བཤད་དགོས་རེད་བ། དེ་ཙམ་མ་ནས་འདི་ཏན་ཏན་རེད། བདེན་པ་རེད། ཁྱོད་རང་རྒྱ་གར་སྐྱིད་པོ་ཡོད་ན་ཁྱོད་ག་ཅིག་འགྲོ་ཟེར། ང་རང་བསོད་བདེ་བསོད་ནམས་མེད་རེད། མི་ལ་འདིར་བསོད་བདེ་བསོད་ནམས་དེ་མི་འདུག་ང་ལ། བསོད་བདེ་བསོད་ནམས་མེད་ཙང་ཕྱི་རྒྱལ་ལུང་པ་སླེབས་ད། བསོད་བདེ་བསོད་ནམས་དེ་ཡོད་ན་ང་ད་ལྟ་རྒྱ་གར་ལུང་པ་བསྡད་ཡོད་རེད་རོ། འོ་འདི་གཅིག་ད་འདི་འདི་རེད། ཨ་ནི་ད་རྒྱུ་མཚན་ག་རེ་ཟེར་ན་རོ་བ། ད་ཡང་ངའི་སྐད་ཆ་འདི་ག་རེ་བཤད་ན། ངས་སྤྱི་བཏང་གི་ད་སོ་སོ་རྒྱ་གར་ནང་ལ་འཚོ་བ་ཡག་པོ་ཡོད་པ་དང་། ཨ་ནི་རྒྱུ་ནོར་དཔལ་འབྱོར་སོ་སོ་མི་ཚེ་ལོ་ཡག་མི་ཚེ་སྤུས་ལོ་ཡག་གི་རྒྱུ་ནོར་དཔལ་འབྱོར་ཡག་པོ་ཡོད་པ་དང་། ཨ་ནི་ཅིག་གང་ལྟར་ད་ཕ་གི་ལ་ཡ་ཤོག་གུ་དང་གང་ཅིའི་ཐོག་ནས་དཀའ་ངལ་དེ་འདྲ་གང་ཡང་མེད། དེ་འདྲ་བྱས་ན་རྒྱ་གར་ལྷག་སྐྱིད་པ་ག་ཅི་ལ་མི་འདུག་ད་ངས་བསམ་བློ་བཏང་ན། ད་ང་ཕྱི་རྒྱལ་ལུང་པ་ཡོང་ནས་ཨ་ནི་སྐད་ཆ་འདི་བཤད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་ཕྱི་རྒྱལ་ལུང་པར་འགྲོ་དགོས་པའི་རྒྱུ་མཚན་དེ་ཡང་ཞུ་ན་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ང་འདྲ་བོ་བྱས་ན་རྒྱ་གར་ལུང་པ་ལ་ཡ་ཨ་ནི་ཆུང་ཆུང་ནས་ཡ་འཚར་ལོངས་བྱེད་ས་རྒྱ་གར་ལུང་པ་ཆགས་བསྡད་ཡོད་རེད། དེ་ལས་ཨ་ནི་ང་རྒྱ་གར་ལ་ཁེ་པོ་ཞིག་བསྟན་མེད་རེད་བ། དྲང་པོ་བཤད་ན་ད་འདི་ང་སོ་སོ་སྤྱི་བཏང་ཆུང་ཆུང་ནས་ཅིག་གི་ཉམ་ཐག་ནང་ལ་ཡར་སླེབས་རྒྱུ་དེ་འདྲ་ཡིན། འཚོ་བ་རེད་བ། སྐྱོ་བོ་ནང་ལ་ཡར་སླེབས་རྒྱུ་ཡིན་རེད་བ། དེ་ཡིན་ཙམ་པ་ནས་སོ་སོ་ལ་ཡ་ད་ཅིག་གི་རྒྱ་གར་བསྡད་དགོས་བསམ་ན་ཡ་བསྡད་ཀྱི་ས་རྐང་པ་བཙུགས་ས་ས་ཆ་མེད། དེ་ཡིན་དུས་ཙམ་པ་ནས་ཨ་ནི་ང་རང་ལ་ཡ་སྐྱེ་དམན་སྤུ་གུ་ང་ཚོ་གསུམ། ད་ང་དུས་སྐབས་དུ་ང་གཉིས་སྤུ་གུ་གཉིས་ཡོད་རེད། ང་བཟའ་ཚང་ང་གཉིས་རྒྱ་གར་ལ་ང་གཉིས་ཆང་ས་རྒྱག་བསྡད་དུས་རྒྱ་གར་བསྡད་ཡོད་སྐབས་དེ་ནི་ཅིག་གི་འཚོ་བ་དཀའ་ངལ་ཆེན་པོ་ཡོད་པ་དང་། ཨ་ནི་ཅིག་གི་ཡོན་ཏན་ང་གཉིས་ཆ་ལ་ཡོན་ཏན་ཡོད་མ་རེད། འཇོན་ཐང་ཡོད་མ་རེད། མ་རྩ་ཡོད་མ་རེད། ག་རེ་ཅིག་གལ་ཀོ་ཞིག་ཡོད་མ་རེད། ད་དེ་མེད་དུས་ཙམ་པ་ནས་ངས་ག་དུས་ནས་ང་རང་གིས་ག་དུས་ནས་སྨོན་ལམ་རྒྱག་གི་ཡོད། དྲང་པོ་བཤད། ང་རང་གཅིག་གིས་ད་སྤུ་གུ་ཆུང་ཆུང་གཉིས་དེ་ཨ་ནི་རྗེས་མ་མི་ཚེ་གཅིག་ཡང་ངེད་ཀྱི་ཕ་མ་འགན་ཡོད་རེད་བ། སོ་སོ་སྤུ་གུ་མི་ཚེ་བཟང་པོ་ཞིག་ཡ་སྤེལ་ཐུབ་ཡ་དང་སྐྱེལ་ཐུབ་ཡ་ཞིག་ང་ཚོ་འགན་ཡོད་རེད། དེ་སོ་སོས་སྒྲུབ་ཐུབ་པ་བྱེད་དགོས་རེད་བ། དེ་ཡིན་ཙམ་པ་ནས་སེམས་ཁྲལ་ཆེ་ཤོས་འོ་འདི་བྱེད་ཀྱི་ཡོད་ང་རང་། ང་རྒྱ་གར་ལ་གཅིག་གིས་སོ་སོ་ལ་འཚོ་བ་དང་གང་ཅི་དཀའ་ངལ་ཡོད་ཙམ་པ་ནས་ཨ་ཙི་ད་མ་འོངས་པ་ངའི་སྤུ་གུ་འདི་ག་འདྲ་ཅིག་ཁ་གསོ་ཐུབ་ཀྱི་ཡོད་ན། སེམས་ཁྲལ་དཔེ་ཡོད། སེམས་འཚབ་དཔེ་ཆེན་པོ་བྱེད་མཁན་ཡིན། དེ་ཡིན་དུས་ག་དུས་ནས་ཕྱི་རྒྱལ་ཅིག་ཐར་ཐུབ་ན། ཕྱི་རྒྱལ་ཐར་སོང་ན་པེ་ཤག་དེ་ཤུགས་ཆེན་པོ་ཡོད་དུས་ཙམ་པ་དེ་པེ་ཤག་དེ་ངའི་སྤུ་གུ་འདི་ཁ་ཐུག་གསོ་ཐུབ་ས་རེད་ཟེར་དེ་འདྲས་ཅིག་སེམས་པ་དྲན་བསྡད་མཁན་ཅིག་ཡིན་རེད་བ། འདི་ཡིན་དུས་ཙམ་པ་ནས་ཨ་ནི་སྤྱིར་བཏང་ནི་ང་རང་ལ་རྒྱ་གར་ལ་ཡང་རྗེས་ལ་སྤུ་གུ་གཅིག་འགོ་ནས་སྐྱེས་རེད། སྤུ་གུ་གསུམ། སྤུ་གུ་གསུམ་ཐམ་པ་རྒྱ་གར་སྐྱེས་ཡོད་རེད་བ། དུས་ཙམ་པ་ནས་འཚོ་བ་དཀའ་ངལ་ཡོད་རེད་བ། དེ་དུས་ཙམ་པ་ནས་ཨ་ནི་ང་ཕྱི་རྒྱལ་ལ་འུ་ཐུག་ཀ་མེད་མ་འགྲོ་ཀ་མེད་དེ་འདྲས་ཆགས་རེད། དེ་ཡིན་ཙང་ང་ཕྱི་རྒྱལ་སླེབས་རེད་བ། ད་ཕྱི་རྒྱལ་སླེབས་བྱས་ང་འཚར་ལོངས་དེ་ཅིག་འཚོ་བ་སྐྱེལ་མི་ཚེ་སྐྱེལ་བྱས་ད་ང་སྤུ་གུ་ལྔ་ཐམ་པ་ཡོད་རེད་བ། ད་སྤུ་གུ་ལྔ་ཡོད་དུས་ཙམ་པ་ནས་ཅིག་གིས་ད་ངས་ཀྱིས་ག་རེ་ཤེས་དགོས་ཟེར་ན། ད་ཕྱི་རྒྱལ་ལུང་པ་དེ་ཨ་ནི་ག་ཅི་ནས་སྐྱིད་པོ་མེད་པ་དང་རྒྱ་གར་ལུང་པ་ག་ཅི་ནས་སྐྱིད་པོ་ཡོད་པ་ད་དེ་རྒྱུ་མཚན་འདི་ག་རེ་ཤེས་དགོས་རེད་བ། དེ་ཡིན་དུས་ཙམ་པ་ནས་ད་རྒྱ་གར་ལུང་པ་ཟེར་ཡ་དེ་དཔེ་དངོས་གནས་དྲང་པོ་བཤད་ན་ད་ང་ཚོ་གི་ཅིག་གི་ད་ཅིག་གི་ཡོད་རེད་བ། ད་ང་ཚོ་གི་ཅིག་གི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ག་ལ་བཤད་སོང་ན་རེད་བ། ད་ཅིག་ཡོད་རེད་བ། ད་ང་ཚོ་གི་ཕྲ་མོ་ག་ལ་སྐད་བཤད་དུས་ཨ་ནི་རྒྱ་གར་དེ་དཔེ་མི་སྲིད་པའི་ཨ་ནི་རྩ་ཆེན་པོ་དང་བཀའ་དྲིན་ཆེན་པོ་ཡིན་པ་དང་ས་ཆ་དེ་ཡུལ་དེ་དཔེ་བྱིན་རླབས་ཆེན་པོ་ཡིན་པ་དེ་ང་ཚོ་གི་ད་སེམས་ནི་ཡ་གཏིང་ནས་བྱས་ནས་ཡག་པོ་ཅིག་ཞིབ་འཇུག་བྱས་ནས་འགྲོ་སོང་ན་ཨ་ནི་རྒྱ་གར་ཟེར་མཁན་དེ་དཔེ་བཀའ་དྲིན་ཆེན་པོ་རེད་ཤག་ད་ང་ཚོ་གི་ཕྱིའི་གི་ཨ་ནི་ཅིག་གི་ད་ གཅིག་ཡོད་རེད་བ། ད་ཕྱི་ལོགས་རྣམ་པ་དེ་ལ་བརྟེན་ནས་ཨ་ནི་གཅིག་གི་ད་མི་ཚེ་ཟེར་ཡ་དེ་འདི་སྐྱིད་ལོས་འདི་རེད་ཟེར་ལབ་ན་ཕྱི་གི་ལུང་པ་ཏན་ཏན་མི་ཚེ་སྐྱིད་པ་ཡོད་རེད། ད་དེ་བཤད་མི་དགོས་པ་རེད། ག་རེ་ཟེར་ན་ཕྱི་གི་རྣམ་པ་དེ་དཔེ་མཛེས་པོ་རེད་བ། ང་ཚོ་འཛམ་བུ་གླིང་ད་ཕྱི་རྒྱལ་ཡོད་མཁན་དེ་ཚོ་ད་རྒྱ་གར་འགྲོ་དུས་ཞེ་པོ་ཀྲོག་ཀྲོག་འདུག་རྒྱ་གར་སླེབས་དུས་ཙམ་པ་ནས་རྒྱ་གར་དང་མར་སླེབས་དུས་ཨ་ནི་གཅིག་ལ་གཅིག་ཅ་ལག་དེ་ཚོ་རྫིག་པོ་གི་ཅ་ལག་དེ་ཚོ་རྫིག་པོ་གི་བེག་དེ་ཚོ་རྫིག་པོ་གི་སྒམ་དེ་ཚོ་ཧང་གོ་རྫིག་པོ་གི་མིག་ཤེལ་གཅིག་གོན་ཚོད་ཚོད་ཅིག་བཏགས་ཤིག་ད་ཁྲ་ཁྲ་རི་ཕྱིན་འགྲོ་གི་རེད་བ། ད་འདི་ང་ཚོ་རྒྱ་གར་ནས་ཡོད་བཤད་རྒྱུ་གི་མི་ཚོ་གི་དེ་ད་འདི་ཁོ་ཚོ་དེ་སྐྱིད་མདོག་གོ་ཚོ་ན་ཧ་པེ་ཤ་བེམ་པའི་ལྷུན་ལོག་ཤིའུ་ཡོད་དོན་དོ་ཅན་དེ་ནས་ཅིག་འདྲ་མི་འདྲ་ཟ་ཁང་ཆེ་ས་དང་འདྲ་མི་འདྲ་ད་དེར་རུབ་ད་དེ་འདྲའི་ག་ལ་བལྟས་ནས་ཁ་ལག་ཟ་འདི་འདྲ་མི་འདྲ་བཤད་དེ་དེ་ང་ཚོ་བོད་པ་གི་མཐོང་ཡོད་དེ་དེ་རེད་བ། དེ་ཙམ་པ་ཕྱི་རྒྱལ་དེ་ཞེ་པོ་ཅིག་ད་ཅིག་སྐྱིད་སྣང་ཅིག་ང་ཚོ་འཚོ་བ་ཞིག་སླེབས་ཡོད་རེད། འདི་ང་ཚོ་ད་ལྟ་འོང་འདི་ཕྱུགས་ཚེ་རྣམ་པ་དེ་མཐོང་རོགས་ད། དེ་དུས་འདི་རྒྱ་གར་སླེབས་དུས་ཨེར་པོར་ནས་མར་ཐོན་འོང་དུས་དེ་དུས་ཟླ་བ་གཅིག་རིང་ག་ད་སྨྱོ་ལོ་གོ་ལོ་བྱས་ལ་པུ་ར་ཁྲ་ཁྲི་རི་དེ་ཚོ་མཐོང་འོང་དུས་ད་དེ་འཚོ་བ་དེ་ཞེ་པོ་མཐོང་གི་ཡོད་རེད་ང་ཚོ་རེད་བ། ད་འདི་པེ་ཤ་དེ་བཟོ་སྟངས་འདི་ག་ལ་གཅིག་གི་ད་བསམ་བློ་ཞིག་བཏང་འོང་དུས་ཨ་ནི་ཕྱི་རྒྱལ་ལུང་པ་མི་དེ་ག་འདྲས་ཤོར་ཟེར་ན། རང་དབང་རྒྱུན་ནས་ཡོད་མ་རེད། ད་ཁྱོད་རང་མཚན་གཉིད་སྐྱིད་པོ་ཁོ་དེ་ཞོགས་ཀའི་ཆུ་ཚོད་5་4་5་མ་ལངས་རང་ལངས་རེད། འཐེན་དགོས་རེད། དབང་ནས་རྐུབ་ནས་མེ་ཤིན་གྱིས་འཐེན་དགོས་རེད། ད་ད་ལྟ་ཕྱི་གི་དབྱིངས་ལྡན་རྒྱ་གར་ཡི་རྫིག་པོ་བྱས་ཀྱི་འདུག་འོང་འདི་རྐུབ་ལ་འཐེན་དགོས་རེད་ད། ཞོགས་ཀའི་ཆུ་ཚོད་4་5་དུ་ཡར་ལངས། ཁ་ཤས་ཆུ་ཚོད་6་པ་ལས་ཀ་འགྲོ་མཁན་འདུག་ཆུ་ཚོད་4་པ་དུ་ཡར་ལངས་འགྲོ་དགོས་རེད་ད། མོ་ཊ་ནང་འགྲོ་དགོས་རེད། གང་བྱུང་ཕ་གི་ཀམ་པ་ནི་སླེབས་དགོས་རེད། དུས་ཚོད་སླེབས་དགོས་རེད། དུས་ཚོད་ལེར་བྱས་ན་དེ་ནས་ཁོང་ཚོ་གི་ཡག་པོ་བརྩི་གི་མ་རེད། ལས་ཀ་ལ་སྤེལ་ཉན་དེ་གི་ད་རང་དབང་ཡོད་མ་རེད་ད། ཡིན་མིན་ཟེར་ས་ཡོད་མ་རེད་ད། ཞོགས་ཀས་སྔ་པོ་ཞུ་རྒྱུག་འགྲོ་དགོས་རེད་མི་འདི་ཚོ་མ་རེད་བ། ཕར་འགྲོ་བྱས་ད་ལས་ཀ་བྱེད་ཤེས་རེད་བ། ལས་ཀ་བྱེད་ཚར་དུས་ལས་ཀ་བྱེད་ཚར་ཚར་དུས་ཆུ་ཚོད་3་4་5་ག་དུས་ཚར་ཡོད་ན་ཚར་ཚར་ཚུར་ཨ་ནི་དཔེ་སྨྱོན་པ་འགྲོ་ད་ཤི་ཏོ་འགྲོ་བྱས་དཀའ་ལས་ཁག་ནས་ཕར་ནད་པ་འདྲ་ཆགས་འགྲོ་ད། དཔེ་སྨྱོན་ནས་དཔེ་ལས་ཀ་ད་དེ་ང་ཚོ་ཕྱི་རྒྱལ་ལུང་པ་ཡོད་མཁན་དེ་ཚོ་མི་ཚེ་དེ་ནི་བ་ཕྱུགས་དེད་དེད་འགྲོ་དེད་ཡོང་དགོས་རེད་ད། རྒྱུན་ནས་བཞག་གི་མ་རེད་ད། ཇོ་རུ་འདུག་གཟའ་ཟླ་བ་ནས་གཟའ་པ་སངས་བར་དུ་དེད་ཀྱི་རེད་ད། ད་ཁ་ཤས་པེ་ཤག་ལ་དཔེ་དགའ་མོ་པེ་ཤག་མང་པོ་དགོས་ཟེར་མཁན་ཅིག་ཡོད་རེད་བ། དེ་ཚོ་ནི་ད་དུང་ཉི་མ་ལྔ་ཕར་བཞག་ནས་དྲུག་བདུན་ཉི་མ་བདུན་པུ་ར་ལས་ཀ་འགྲོ་མཁན་དེ་ངས་ཡོད་རེད་ད། ད་ཡོད་མ་རེད། ཅིག་ཞོགས་ཀས་ནས་ཅིག་འགྲོ་ཤེས་ཀྱི་རེད། དགོང་དག་ཚུར་ཡོང་དུས་ཕྱི་པོ་རེད་ཚར་བ། སང་ཉིན་ཞོགས་ཀས་ཁ་ལག་བཟོ་ཡ་དེ་གྲ་སྒྲིག་བྱས་པ་རྔམ་དྲག་དེ་པ་ཅིག་བཟོ་ཚར་དུས་ཚ་ཚ་ཀྱག་དེ་རེད། དཀའ་ལས་ཁག་ཊི་ཝི་དང་གཉིད་ཤོར་འགྲོ་རང་བཞིན། རང་བཞིན་གཉིད་འགྲོ་ཤོག་ད་གཉིད་ཤོར་ཚོ་ཞོགས་ཀས་སྔ་པོ་ཡང་རྒྱུག་འགྲོ་ཡ་རེད་ལས་ཀ། མི་ཚེ་དེ་ངན་འགྲོ་ཅོར་ད་གང་ལྟར། ཡོད་མ་རེད་ད། ཅི་ཁོ་རང་ཉི་མ་གཅིག་ལ་ཁྱོད་རང་རང་དབང་བདེ་སྐྱིད་ཟེར་ཞེ་དྲག་ཡོད་མ་རེད་ད། མི་ཚེ་དེ་དེ་ངན་ཅོར་ད། ད་དུང་ཡོང་གི་མི་ཁ་ཤས་འདུག་ཨ། ཅི་པེ་ཤག་དཔེ་དགའ་མོ་ཤུགས་ཆེ་བྱེད་མཁན་འདུག་ཉི་མ་གང་ཚང་ལས་ཀ་ཆུ་ཚོད་10་12་དེ་འདྲས་བྱེད་མཁན། དེ་ནས་དགོང་དག་མ་ཆུ་ཚོད་4་5་6་ཉལ་ཞོགས་ཀས་སྐྱོང་འགྲོ་མཁན་དེ་འདྲས། ཉི་མ་གཅིག་ཆུ་རིས་མ་བྱས་ནས་དེ་ལས་ཀ་བྱེད་མཁན་དེ་འདྲས་འདུག་ཨ། མི་དེ་འདྲས་རེ་ཟུང་དེ་འདྲས་ཡོད་རེད་ད་བོད་པ། དེ་དེ་ཚོ་ད་ཤ་ཚ་ཡ་རེད་ད། མི་ཚེ་ད་ཁྱོད་རང་དེད་དགོས་རེད་ད། གང་ལྟར་ཁྱོད་རང་རང་དབང་མེད་པའི་ཐོག་ནས་དེད་འགྲོ་དགོས་རེད་ད། ད་རྒྱ་གར་ལུང་པ་ལ་ཡོད་དེ་ངས་ཁ་རང་ཚོ་བོད་པ་ཚོ་ག་རེ་བྱེད་དགོས་རེད། སྐྱིད་ཤག་བྱས་ནས་དཀོན་མཆོག་གསུམ་རེད་བ། ཞོགས་ཀས་ཉིན་ནམ་ཡར་ལངས་འོང་ད་ཇ་དེ་ཆུ་ཚོད་8་པ་9་པ་ལྷོད་ལྷོད་ཅིག་ཇ་ཅིག་གཏོང་རེད་བ། བྷི་རེག་ཕ་སི་ཊི་དེ་ཚོ་ལྷོད་ལྷོད་ཅིག་ཟ། ཞིམ་ཐག་ཆོད་ཅིག་ཟ་རེད་བ། དེ་ནས་ཆུ་ཚོད་10་པ་11་དུ་བ་ཅན་དེ་མར་ཐོན་ནས་སྐྲ་དེ་ཚོ་ཕར་ཤད། མེག་ཨབ་ར་ཤད། དུག་ལོག་དེ་ཚོ་གདོང་པ་ར་ཕར་སོབ་ཏ་ར་བཟོས། དེ་ནས་ཆུ་ཚོད་11་ལ་མར་བ་ཛར་ལ་ཕར་ཐོན། དེ་ནས་ཕར་ཁ་དར་ཚུར་ཁ་དར་ཕར་འགྲོ་དེ་ཇ་གདོང་ར་ཇ་ར་བཏུང་ཀི་རིམ་བོར་ར་རྩེ། དཀོན་མཆོག་མི་ཚེ་སྐྱིད་པོ་རེད། མི་ཚེ་སྐྱིད་པོ་རེད་ན། དེ་དུས་ཚོད་ཆུ་ཚོད་2་པ་3་པར་དེ་ནི་སྦག་སྦག་དེ་བཏོན། སྦག་སྦག་དེ་ག་ཅིག་ཞོན་དེ་རི་གར་འཆམ་ག་འགྲོ་ཡ་རེད་ལ། རི་གར་འཆམ་འཆམ་འགྲོ་ཡ་ནི་ཡ་སྟག་ས་ར་རྩེ་ཅེ་རོ། དེ་ནས་དགོང་དག་མ་ཡིན་ཡང་ཟ་ཁང་དུ་བ་ལ་བརྟེན་ནས་ཁ་ལག་ཟ་ག་པེ་ཤ་པེ་མར་བཏུང་པེག་བཏུང་ཡོད་ན་པེག་བཏུང་དེ་འདི་རེད་དེ་ཞེ་སྣང་བ་ཞིག་པོ་བསྡད་ཀྱི་འདུག་བ། རྒྱ་གར་ལུང་པ་དེ་ཚོ། ད་དེ་ཚོ་སྤྱི་བཏང་གི་ད་འདི་རོ་འཇིག་རྟེན་གྱི་འགྲོ་སྟངས་འདི་ག་ལ་ཤེས་དགོས་རེད་ད། ད་དེ་ཚོ་འགྲོ་མི་ཚེ་ད་འདོད་ཡོད་ནས་ཁོང་ཚོ་སེམས་སྐྱིད་པོ་རེད་བ། སང་ཉིན་ཞོགས་ཀས་སུ་གཅིག་དེ་ངས་ཡོད་མ་རེད། སང་ཉིན་ཞོགས་ཀས་བསམ་བློ་བཏང་མ་རེད་གཅིག་གིས། ད་སང་ཉིན་ཞོགས་ཀས་དེ་ཕྱི་རྒྱལ་ལུང་པ་མི་པོ་ར་སང་ཉིན་ཞོགས་ཀས་བསམ་བློ་བཏང་དགོས་རེད་ད། དགོང་དག་མ་ཉལ་དུས་གཉིད་སྐྱིད་པོ་ཁོ་ཡོད་མ་རེད། སང་ཉིན་ཞོགས་ཀས་རྔམ་དྲག་འགྲོ་ཡ་ཡིན། འགྲོ་ཅིག་བྱེད་དགོས་རེད། ཁ་ལག་བཟོས་དུས་ཁ་ལག་ཁྱེར་མི་འདུག་ན་སང་ཉིན་ང་བྷི་རེག་ཕ་སི་ཉོ་དགོས་རེད་ཅིག་བྱེད་དགོས་རེད་བསམ་ཡོད་རེད་ད་གང་ལྟར། ཉི་མ་གཅིག་རང་མོས་དེ་ཡོང་དགོས་རེད་ད། ད་གཟའ་པ་སངས་ད་ཉི་མ་ལྔ་བྱེད་མཁན་ལས་ཀ་བྱེད་མཁན་ཕྱི་རྒྱལ་ཡོད་མཁན་ཉི་མ་ལྔ་ལས་ཀ་བྱེད་མཁན་དེ་ཚོ་ག་རེ་བྱས་ན་གཟའ་པ་སངས་དགོང་དག་སླེབས་ཚར་ནང་ལས་ད་སེམས་པ་སྐྱིད་པོ་དཔེ་རེད། སང་ཉིན་ཆུ་ཊི་ཡིན་བསམ། ད་སེམས་པ་སྐྱིད་པོ་དེ་བེད་སྤྱོད་ག་འདྲས་བྱས་བཏང་གི་རེད་བསམ་བློ་བཏང་། ད་གཟའ་པ་སངས་དགོང་དག་དེ་ན་ད་ཁོང་ཚོ་ལྷོད་ལྷོད་ཕྱིན་སྟག་རྩེ་མཁན་སྟག་རྩེ་གི་རེད། ཡང་མིན་ན་ནི་སྐད་ཆ་དགའ་པའི་མ་ན་དགའ་པའི་མ་བསྡད་ཀྱི་རེད་རེད་བ། ཡང་མིན་ན་ཨ་རག་འཐུང་མཁན་ཨ་རག་འཐུང་བསྡད་ཀྱི་རེད་བ། མཚན་ཆུ་ཚོད་11་12་དང་པོ་གཉིས་པ་བོ་ད་བསྡད་ཀྱི་རེད། དགའ་པོ་ཤོད་པའི་མ་ད་འདི་གཟའ་པ་སངས་དགོང་དག་དེ་ལ་ད་ཁོ་བསྡད་ཀྱི་རང་དབང་དེ་སླེབས་འོང་དུས། དེ་འདྲ་ཞིག་བསྡད་ཀྱི་རེད། ད་སྐད་ཆ་བཤད་ཞེ་པོ་བྱེད་དོན་དག་ཞིག་རེད་བ། ད་དེ་ནས་དགོང་དག་མཚན་ད་ཞོགས་ཀའི་ཆུ་ཚོད་2་པ་3་པ་བསྡད་ཚར་རེད་བ། དེ་ནས་དགོང་དག་ད་ཆུ་ཚོད་2་པ་3་པ་མ་གཅིག་ཉལ་གྱི་རེད་བ། འོ་སང་ཉིན་གཟའ་སྤེན་པ་རེད་བ། ད་གཟའ་པ་སངས་དགོང་དག་ད་སྐྱིད་པོ་བཏང་རེད་བ། ད་གཟའ་སྤེན་པ། ཞོགས་ཀའི་ཆུ་ཚོད་2་པར་ཉལ་ག་འགྲོ་དགོས་རེད་བ། ད་དེ་ནས་གཅིག་ཉལ་ཤེས་ཀྱི་རེད་བ། ཆུ་ཚོད་12་དང་པོ་བར་ཉལ་ཤག་ཉི་མའི་གུང་། ཆུ་ཚོད་12་དང་པོ་རེད་ཚར་དེ་རེད་བ། ད་ནི་གཉིད་ཅིག་སད་ཡོང་ཙང་ཨ་རོ་ཨ་རོ་ཟེར་ད། ཡར་ལངས་ཡ་ཉོབ། ད་དེ་ནས་ཡར་ལམ་སང་ཁྲག་ལངས་མ་རེད་བ། ཡང་ན་ཕོན་དེ་ལྟ་གི་རེད། ད་དང་པོ་སུས་མེ་སེ་ཇི་སླེབས་འདུག་ཅིག་བྱེད་དེ། ད་དེ་མེ་སེ་ཇི་གཅིག་གཅིག་བཤད་ད་རེད་བ། ད་དང་པོ་ཁོང་ཚོ་འགྲོ་རྒྱུ་དེ་ད་དང་པོ་པར་ཊི་བཏང་རྒྱུ་དེ་སྐད་ཆ་གཅིག་བཤད་ཤེས་རེད་བ། ད་དེ་དགའ་པོ་མ་བསྡད་ཤེས་རེད། ཆུ་ཚོད་དང་པོ་2་པ་བར་དུ། དེ་ནས་ཡར་ཅིག་ལ་ད་ཞོགས་ཀས་ཡིན་བྷི་རེག་ཕ་སི་ཡིན་ཉིན་གུང་ཁ་ལག་ཡིན་ག་རེ་ཧ་གོ་མ་རེད་ད། ད་འདི་གཅིག་ཟ་གི་རེད་བ། དེ་ནི་དགོང་དག་ཁ་ལག་པེན་ཌིང་རེད་ས་མ་གི་ཆུ་ཚོད་11་12་མ་ད་ལ་འདིར་ད་མཚན་ལ། ག་ཚོད་ན་ཆུ་ཚོད་2་པ་3་པ་ལ་ཉིན་གུང་ཁ་ལག་ཟ་རེད་ད། ད་གཟའ་སྤེན་པ་གཟའ་ཉི་མ་ཆུ་ཊི་ལ་རོ་ཡ། གཟའ་སྤེན་པ་དགོང་དག་དེར་ད་ཡང་བསྡད་ཤེས་རེད་ད། ད་སེན་མེ་རི་སེན་ད་ག་རེ་བྱེད་ཡོད་ན། བསྡད་ཤེས་རེད་བ། དེ་ཆུ་ཚོད་10་པ་11་12་དུ་ཉིན་དགོང་དག་ཁ་ལག་ཟ་གི་རེད་བ། ད་འདི་ཟ་ཚར་དེ་ནས་རྩེད་མོ་རྩེ་ད་ག་འདྲ་དེ་འདྲས་བྱས་ནས་རེད་བ། གཟའ་ཉི་མ་ཉིན་གུང་ཆུ་ཚོད་2་པ་12་བར་དུ་གཉིད་ཁུག་འགྲོ་ད་ཡང་མི་དེ། ད་དེ་འདྲས་བྱས་ཏེ་གཟའ་ཉི་གཟའ་ཆུ་ཊི་གཉིས་ཉི་མ་གཉིས་རྫོགས་ཚར་ད། ཉི་མ་གཉིས་རྫོགས་ཚར་རེད། ཉི་མ་གཉིས་རྫོགས་ཚར་དུས་གཟའ་ཉི་མ་དགོང་དག་རེད་ཚར་མི་དེ་མ་ག་ར་ཆགས་ཚར་ད། ད་སང་ཉིན་འགྲོ་ཡས་ཀྱི་ཆུ་ཚོད་4་པ་5་པ་དུ་བ་ནས་མི་ཉོབ་ཚར་མུ་འགྲོ་འགྲོ་ད། སང་ཉིན་ལས་ཀ་སྔ་པོ་འགྲོ་དགོས་རེད་བ། ད་སེམས་སྐྱིད་པོ་ཡོད་མ་རེད། ཟ་མཁན་ཁ་ལག་ཟ་མཁན་འགྲོ་གི་མ་རེད། ད་ནི་ཕྱི་ལོགས་འགྲོ་མཁན་འགྲོ་གི་མ་རེད། ད་ཁྲུས་རྒྱག་ཡ་ར་ཡང་ཁྲུས་རྒྱག་མཁན་འགྲོ་གི་མ་རེད། སང་ཉིན་ཞོགས་ཀས་ཁ་ཤས་ད་དེ་མ་ག་ར་ཆ་འགོ་ཚུགས་ཚར་ད། སང་ཉིན་ཞོགས་ཀས་གཟའ་ཟླ་བ་ལས་ཀ་འགྲོ་ཡས་ཀྱི་དེ་མ་ག་ར་འགོ་ཚུགས་ཚར་རེད། དེ་ནས་དེ་མི་ཚེ་ད་དེ་འདྲས་བྱས་ནས་ཡར་འགྲོ་གི་རེད་བ། དེ་ནས་གཟའ་ཟླ་བ་ཞོགས་ཀས་སྔ་པོ་ཞུ་ཡར་ལངས་ཡར་སེམས་རོ་ཊིན་དེ་ཡར་སླེབས་འགྲོ་རེད། ཡང་འགོ་ནས་ཡང་གཟའ་པ་སངས་པ་སྨྱོན་པ་འགྲོ་མུ་ལག་གི་ལག་གི་འགྲོ་གི་རེད། ད་ག་འདྲ་རང་དབང་རྒྱུན་ནས་ཡོད་མ་རེད་ད། ད་འདི་བར་ཆོས་བྱས་ཟེར་ད་དུས་ཚོད་སྐོར་ཡོད་མ་རེད་ད། ཆོས་བྱས་ད་དེ་ཚོ་རིགས་ཅིག་ད་དགོན་པ་འགྲོ་གི་ཟེར་གནས་ཡོད་མ་རེད་ད། དེ་ཅིག་ངས་ལོ་རྒྱ་གར་ལུང་པ་ཟེར་མཁན་དེ་ས་ཆ་དེ་དང་པོ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་ཡོད་ས། ད་ཁྱོད་རང་གི་དངོས་གནས་ཀྱི་ཅིག་གི་ད་ཅིག་གི་ཆོས་ཟེར་མཁན་དེ་རྩ་ཆེན་པོ་ཡིན་པ་དང་ཆོས་སྒང་ལ་ཡ་དོ་སྣང་ཡོད་མཁན་དང་ཨ་ནི་ཅིག་གི་རྒྱལ་བ་རིན་པོ་ཆེ་ཉི་མ་རྟག་པར་བཀའ་སློབ་གསུང་ཆོས་དེ་འདྲའི་མང་པོ་བཏང་ཤོད་དེ་ཚོ་ཉན་གྱི་ཡོད་ན་ད་ཅིག་སེམས་ལ་ཡ་ཅིག་ཨ་ཙི་ད་ཆོས་ཟེར་དེ་གལ་ཆེན་པོ་རེད་དོ། ཨ་ནི་ཅིག་གིས་ད་འདི་རྩ་ཆེན་པོ་རེད་ཤག་འདི་ག་ལ་ང་ཅིག་མ་བྱས་ན་ཡོང་ས་མ་རེད་བསམ་ནས་དེ་འདྲའི་བཏང་མཁན་གྱི་ཡོད་ན། ད་ཆོས་བྱེད་ས་གོ་སྐབས་དེ་ཡག་ཤོས་དེ་རྒྱ་གར་ལུང་པ་རེད། རྒྱ་གར་ལུང་པ་ལ་ལྷག་ས་ཡོད་མ་རེད་ད། ད་ང་ཚོ་ད་ལྟ་དཔེར་ན་ཆ་བཞག་ན་ད་གཞིས་ཆགས་ཁག་ཏུ་བ་ལ་ཡིན་ན་ཡང་། ད་དགོན་པ་ཁག་ག་བ་འགྲོ་སོང་ན་ཡང་དངོས་གནས་སམ་ལྷ་བླ་མ་སྐྱབས་སུ་བྱོན་འགྲོ་མཁན་བྱེད་ས་ཆོས་བྱེད་ས་དེ་ཚོ་ཚང་མ་དགོན་པ་ནང་ཅིག་འགྲོ་འོང་དུས་སེམས་སྐྱིད་པོ་འདུག་ག་འདུག་དགོན་པ་དེ་ཚོ་ནང་ལོགས་ཡར་ཅིག་འཛུལ་ཚར་དུས་ཙམ་པ་ན་སངས་རྒྱས་ད་སྟོན་པ་དེ་ཚོ་ཞལ་མཇལ་དེ་ཚོ་ཅིག་དེ་ནས་དེ་ག་དང་དགོན་པ་གི་དེ་ནས་ད་ཅིག་གི་ཁ་འདོན་ཞབས་བརྟན་ཚོགས་དེ་འདྲས་བཏང་དུས་ག་དེ་ཚོ་སྒྲ་དེ་ཚོ་གོ་འོང་དུས་སེམས་སྐྱིད་པོ་ཤིང་ལོག་ག་འདུག་བ། འདི་ནང་བཞིན་པའི་བླ་མ་ད་བླ་མ་མང་པོ་ཡོད་རེད། ད་ཁོང་རྣམ་པ་ཚང་མ་རིན་པོ་ཆེ་མང་པོ་ཅིག་གི་ག་དུས་ཡིན་ནའི་ཅིག་དགོན་པ་ནང་ལ་ཡི་དབང་གནང་ཡ་ཟེར་ཡ་འདྲ་བོ་ད་ཅིག་ཚེ་དབང་གནང་ཡ་ཟེར་ཡ་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། འདི་ཚོ་ཚང་མ་མཇལ་ཁ་ཐོབ་ཡ་རག་གི་ཡོད་རེད། དེ་ནང་བཞིན་པའི་ཨ་ནི། ད་མོ་ལ་ད་རྡ་རམ་ས་ལ་འགྲོ་དེ་ངས་ན་གཙུག་ལག་ཁང་རྟག་པར་ཞོགས་ཀས་མཆོད་མཇལ་འགྲོ་ཡ་ཡོད་རེད། དེ་ནས་ཅིག་གིས་སོ་སོ་ཕྱག་འཚལ་ས་ཡོད་རེད། སྒོམ་རྒྱག་ས་ཡོད། ད་འདྲ་མི་འདྲ་ཅིག་སོ་སོར་གོ་སྐབས་བཟང་པོ་འདི་ཚོ་པུ་ར་ཡོད་རེད། ད་རྒྱ་གར་ལུང་པ་དེ་ངས་ན་ཉི་མ་རྟག་པར་ཞིག་ཆོས་འདི་ཚོ་བཤད་ཅིག་གིས་གཙུག་ལག་ཁང་འདི་ཚོ་ཅིག་སྐོར་ར་རྒྱབ་དེ་འདྲའི་ཆོས་སེམས་ལ་སྐྱིད་ཤིང་ལོག་པ་ཡོད་རེད། ཆོས་བྱེད་ཡས་ཀྱི་གོ་སྐབས་མང་ཡོད་རེད། ཆོས་བྱེད་མཁན་འགྲོ་གི་རེད། འདི་ནང་བཞིན་པའི་གི་སྐོར་ར་རྒྱབ་ཡོད་སྐབས་དུ་འདི་བ་ལ་སྐྱོ་བོ་ཉམ་ཐག་དེ་འདྲ་ལ་ཡ་སྦྱིན་པ་བཏང་ཡ་རག་གི་རེད། འདི་ནང་བཞིན་པའི་རོགས་པ་བྱེད་ཡ་རག་གི་རེད། འདི་ནང་བཞིན་པའི་དང་བླངས་ཀྱི་དེ་ནི་དགོན་པ་ཁག་ལ་ཡ་ཞབས་ཕྱི་ཞུ་ཡ་དེ་འདྲ་རག་གི་ཡོད་རེད། ད་འདྲ་མི་འདྲ་དེ་འདྲ་རྒྱ་གར་ནང་ལ་ཧ་ལས་པའི་དེ་འདྲ་མང་པོ་རག་ཡ་ཡོད་རེད་ད། རེད་བ། ད་ཕྱི་རྒྱལ་ལུང་པ་ཆོས་བྱེད་ཡ་དེ་འདྲ་བ་དེ་འདྲ་ཅི་ཡོད་མ་རེད་ད། ད་སོ་སོ་རང་གི་དཀའ་ལས་བརྒྱབ་ནས་དུས་ཚོད་བཏོན་ནས་ཅིག་ཆོས་བྱེད་ཀྱི་ཡོད་ན་ནི་དེ་ལོགས་ཀ་རེད་མ་གཏོགས་གཞན་ད་ཧ་ལམ་དཀའ་ལས་ཁག་པོ་རེད། ད་དེ་འདྲའི་དེ་འདྲའི་བྱས་ནས་ཕྱི་རྒྱལ་ལུང་པ་གི་མི་དེ་ཚོ་ལས་ཀ་ཅིག་བྱེད་བཞག་དུས་དེ་ནས་ལོ་50 60་ག་འདྲས་ལས་ཧ་གོ་མ་ད་ལས་ཀ་རྐྱང་རྐྱང་ཅིག་ལས་ཀ་ཅིག་ལས་ཀ་མགོ་འཁོར་བ། མི་ཚེ་དེ་ཚར་རེད། མི་ཚེ་དེ་ཚར་ད། མཚམས་མཚམས་ཁ་ཤས་ད་དཀོན་མཆོག་ངས་དྲང་པོ་བཤད་ད་ད་ཕྱི་རྒྱལ་ལུང་པ་དེ་ནས་ལོ་མང་པོ་ཞིག་འགྲོ་ཚར་དུས་ཙམ་པ་ནས་ལོ་ག་ཚོད་འགྲོ་ཡི་མི་ཚེ་ག་འདྲས་འགྲོ་ཧ་མ་གོ་འདི་འདྲ་ཆགས་འགྲོ་ངེས་འདི་འདྲ་ཆགས་འགྲོ་གི་རེད་ཕྱི་རྒྱལ་ལུང་པ་ལ། དེ་ནས་གཅིག་ལྟ་དུས་ཐོབ་རྒྱག་པ་གཅིག་ལྟ་ན་མགོ་པུ་ར་དཀའ་ཚར་ཡ་དང་དེ་ནས་འདྲ་མི་འདྲ་རེད་ཚར་རེད། ད་དེ་དུས་ལའིབ་དེ་རྫོགས་ཚར་རེད། རེད་བ། དེ་ཡིན་ཙམ་པ་ནི་ཕྱི་རྒྱལ་ལུང་པ་མི་ཚེ་དེ་དཔེ་མི་སྲིད་པའི་མི་ཚེ་ཞེད་སྣང་ཚ་པོ་རེད་འདུག་ད། ང་ཚོ་ཧ་ལམ་མ་སོང་ང་ཚོ་དེ་འདྲའི་རོགས་ཞིག་རེད་ཤག་ད་མི་ཕྱི་རྒྱལ་ལུང་པ་ན་མི་ཚེ་དེ་ངས་རྫུན་མ་མེད་ད། ཁང་པ་ཆེན་པོ་ནང་ལ་བླུགས་བཞག་ནས། ཉིན་མཚན་ག་འདྲའི་ཧ་མ་གོ་དེ་འདྲའི་ནང་འཛུལ་ནས་དེ་ངས་དེ་འདྲའི་ཅིག་ཆགས་བསྡད་མཁན་རོགས་ཞིག་རྗེས་ལ་ལོ་ག་འདྲས་འགྲོ་ཧ་མ་གོ་དེ་འདྲའི་ཆགས་འགྲོ་གི་འདུག་ད་ཕྱི་རྒྱལ་ལུང་པ་དེ། དྲང་པོ་བཤད་དངོས་གནས་རེད་ཤག་རྒྱ་གར་ལུང་པ་དེ་ལ་དཔེ་དུས་ཚོད་ལྷོད་ལྷོད། རྒྱ་གར་བོད་པ་དེ་ཚོ་ད་གཞིས་ཆགས་གཞིས་ཆགས་དེ་བ་བསྡད་དེ་ངན་དུ། ཞོགས་ཀས་ནམ་ཡར་ལངས་ནས་ག་འདྲ་རེད་སྣང་བ་སྐྱིད་པོ་འདུག་བ། ཞོགས་ཀས་ཡར་ནམ་ལངས་ནས་སྣང་བ་སྐྱིད་པོ་རེད། ཡུ་ཊུབ་ལྟ་དང་ང་ཚོ་བོད་པ་བུ་མོ་མང་པོ་འདུག་བ། བཟོ་མཁན་དེ་འདྲ་ཕྱི་རྒྱལ་རྒྱ་གར་ཡོང་མཁན་དེ་ཚོ་ཕྱི་རྒྱལ་ལས་ཀ་བྱེད་མཁན་ད་ཕྱི་རྒྱལ་ཡོང་མཁན་ཚོ་ལྟ་དང་ཁྱད་པར་དཔེ་རེད། རྒྱ་གར་ཡོང་མཁན་ཡུ་ཊུབ་དེ་ཚོ་གི་ཉི་མ་གང་ཚོ་ཡུ་ཊུབ་བཟོས་ཡོད་རེད་ད། ག་རེ་ཅིག་ཇ་བཟོ་མཁན་ན་ཡུ་ཊུབ་བཟོས་ཡོད་རེད། ཕྱི་ལོགས་ཐ་མག་གཏོང་འགྲོ་ན་ཡུ་ཊུབ་བཟོས་ཡོད་རེད། ཕྱི་ལོགས་རི་སྒང་འགྲོ་ན་ཡུ་ཊུབ་བཟོས། ད་རྒྱ་གར་ལ་ཡུ་ཊུབ་ཞེ་པོ་བཟོས་འདི་མཁན་དེ་འདྲས་ཕྱི་རྒྱལ་ལ་མང་པོ་སླེབས་སོང་། ཕྱི་རྒྱལ་ཅིག་སླེབས་ཚར་དུས་ཁྱོད་རང་ཡུ་ཊུབ་པུ་ར་བརླག་ཚར་རེད། པེ་ཤ་དེ་ཚར་ཌོ་ལར་རྐུབ་བརྒྱབ་ཚར་རྐུབ་སིལ་བརྒྱབ་ཚར་དང་ལ་ནི། ད་ ད་ཁྱོད་རང་ཡུ་ཊུབ་བཟོ་ཡ་ཡོད་མ་རེད། ག་ཟེར་ན་དེ་ཚར་ད། ཁྱོད་རང་ག་ལ་ནམ་བར་ཞིག་རྒྱབ་གི་རེད། ལའིབ་གི་ན་མི་ཚེ་ནམ་བར་ལས་ནམ་བར་ཞིག་རྒྱབ་གི་རེད་ད། ངས་རྫུན་མ་ལབ་མེད་ད། ནམ་བར་ཞིག་བཏང་ལ་དེ་ནམ་བར་དེ་ཁྱོད་རང་མགོ་ལ་རྒྱབ་ཚར་ད། ད་ནམ་བར་རྒྱབ་ཚར་ཁྱོད་རང་ག་བ་ཡིན་མིན་པུ་ར་ད་ནམ་བར་དེ་གི་ཟིན་འགྲོ། འོ་དེར་སིན་ནམ་བར་ལབ་འདུག Social Insurance Number། རྒྱབ་ཚར་ད་དེ་རྐུབ་ལ་གཅིག་རྒྱབ་ཚར་ར་དེ་ཚར་ད་དེ་ཚང་མ་ལ་ཕྱི་རྒྱལ་ལུང་མི་ཚང་མ། འོ་ད་དེ་ནམ་བར་དེ་ཐོན་ཚར་ན་ཁྱོད་རང་ཧྲ་རེ་རེ་ཤར་གྱི་རེད། ཁྱོད་ག་བ་ཡིན་མིན། དེ་ག་ཟེར་ད་གང་ལྟར་འཛམ་བུ་གླིང་ཕྱི་རྒྱལ་གྱི་དེ་འདྲའི་བཟོ་ཤར་ད་ཕྱི་རྒྱལ་མི། འོ་ཡ། ད་དེ་ཁྱོད་ཤི་ཤི་བར་ཁྱེར་འགྲོ་དེ་ནམ་བར་དེ། འོ་ད་ཁྱོད་རང་གི་རི་ཀོཌ་པུ་ར་དེ་རེད་ད། ནམ་བར་དེ་ནང་ལ་ཡོད་རེད་ད་པུ་ར། དེ་ཚར་ད། ད་ཡུ་ཊུབ་པར་ཡོད་མ་རེད། རྒྱ་གར་ལུང་པ་ཡོང་མཁན་ག་ཚོད་དུ་མང་པོ་འདུག་བ། ཕྱི་རྒྱལ་སླེབས་དུས་ཡུ་ཊུབ་པར་དེ་ག་འདྲ་ཆགས་འགྲོ་འདུག་བརླག་འགྲོ་འདུག་ག་ལེ་ག་ལེ། ག་ཚོད་ནས་དུས་ཚོད་ཡོད་མ་རེད། བཟོས་དེ་དུས་ཚོད། དེ་ཚར་ཉི་མ་ལྔ་གི་ལས་ཀ་བསྐུར་དེ་ཚར། དེ་གཅིག་པོ་མ་རེད། ཞོགས་ཀས་སྔ་པོ་རྒྱུག་འགྲོ་པ། སྙིང་རྗེ་ག་ཚོད་ག་ཚོད་ཡུ་ཊུབ་བཤད་མཁན་དེ་འདྲ་བྱུང་གི་འདུག་བ། དངོས་ཡོད་སྐད་ཆ་བཤད་དགོས་བདེན་པ་རེད་དེ་ཚོ། ཁོ་རང་ཤེས་རྒྱུ་དེ་ཚོ་རེད་བ། དཀའ་ལས་ཁག་ཡ་དང་ལས་ཀ་དཀའ་ལས་ཁག་པོ་ཡོད་བ་དང་ད་ཚོ་ཚང་མ་སོ་སོའི་ལས་དབང་གི་རེད་བ་ད། ཡིན་ནའི་གང་ལྟར་ད་དེ་འདྲ་རེད། མི་ཚེ་ནང་ནས་སྔོན་མ་སྐྱིད་པོ་ཕྱིན་བསྡད་ཡོད་བ། རྒྱ་གར་བསྡད་དུས་སྐྱིད་པོ་བསྡད་ཡོད་བ། རང་དབང་ཕྱིན་བསྡད་ཡོད་བ། ནང་ཆེ་ཐག་ཆོད་དང་སྐྱིད་ཐག་ཆོད་ཅེས་དཀོན་མཆོག་གསུམ། ཞོགས་ཀས་ཡར་ནམ་ཡར་ལངས་ནས་ཞོགས་ཇ་ཁ་ཤས་ཤིག་བཟོས། ནང་ཞལ་ལག་ཡར་མར་ཆ་ཆེ་ར་གཙང་མ་ར་བཟོ། རེད་བ། དེ་ནས་ཞོགས་ཀས་བྷི་རེག་ཕ་སི་པུ་ར་ཚར་ཚར་སོང་ན་རྒན་གོག་ནང་ལ་ཡོད་ན་རྒན་གོག་དུ་བྷི་རེག་ཕ་སི་སྤྲད། དེ་སྤྲད་ཚར་ཚང་མ་ཚར་ཚར་སོང་ན་ཆུ་ཚོད་10་པ་11་ཅིག་ཨ་ནི་གཞི་ནས་ལྷོད་ལྷོད་ཅེས་བ་ཛར་ལ་སབ་ཇི་ཉོ་བ་འགྲོ། ད་སབ་ཇི་ཉོ་བ་འགྲོ་ཨ་ནི་འོ་མ་འདྲ་བོ་དེ་ཚོ་ཉོ་སང་ཉིན་ད་ཅིག་ཡོད་རེད་བ། ཨ་དེ་ཚོ་ཉོ་བྱེད་རྒྱ་གར་དེ་ངེད་ཚོ་ལ་ཡོད་ད། ཨ་ཉོ་བྱེད་རྒྱ་ཨ་ནི་ཡ་གི་མི་ངོ་ཤེས་མ་དེ་ཚོ་དགའ་བའི་ཤེས་པའི་མ་ཇ་ར་འཐུང་། ཨ་12་པ་ཅིག་ཟིན་འགྲོ་ཡོད་དེ་མ་རྒྱུ་ཡོང་ཁ་ལག་དེ་བཟོ། འདི་ཁ་ལག་བཟོ་ཚར་དང་ཉི་ཆུ་ཚོད་10་དང་པོ་སོགས་ཁ་ལག་འདི་ཟ་ནང་མི་པུ་ར། འདི་ཁ་ལག་ཟ་ཚར་བ་དང་དེ་ནས་ཊི་ཝི་ར་ལྟ་ཧྲི་ར་རྒྱབ་དེ། འདི་རྗེས་ད་ལ་ཡ་དེ་ཚོད་འདི་དུ་སང་ཡ་དགོང་དག་ཟེར་ཨ་ནི་ཨི་ལུ་ར་དོ་འཆམ་འཆམ་འགྲོ། ཨ་ནི་ཅིག་པེ་ར་གི་ར་ར་ལྟ་ལྟད་མོ་ར་ལྟ་ཕ་གའི་ཇ་ཅིག་འཐུང་དགའ་བའི་ཤ་བའི་མ། མི་ཚེ་ལྷོད་ལྷོད་ཅིག་འགྲོ་གི་རེད་ད་རྒྱ་གར་ལ་ལྷོད་ལྷོད་ཅིག་རེད་བ། ཕྱི་རྒྱལ་ལུང་པར་ཡོད་མ་རེད་དེ་འདྲས། དེ་ཕྱིར་ངས་ལབ་པར་རྒྱ་གར་ལུང་པ་ཟེར་ཡས་དེ་དཔེ་མི་སྲིད་པའི་ད་ཞིག་གི་འཚོ་བ་ཡག་པོ་བྱེད། ལྟོ་གོས་ཡག་པོ་བྱེད་ཡོད། འོ་ཅེ་ནང་ཁྲ་རེ་རེ་ཡོད་ན་རྒྱ་གར་ལ་སྐྱིད་པ་དང་རྒྱ་གར་ལྷག་ཡོད་མ་རེད་ད། དེ་ཕྱིར་ངས་རྒྱ་གར་ཡོད་མཁན་ཚོ་སོ་སོ་ལ་ཡ་ཅིག་གི་འཚོ་བ་དེ་ཚོ་ཡག་པོ་ཡོད་ན་ལྷོད་ལྷོད་བྱེད་ཕ་གི་བསྡད་བྲེལ་བ་མ་བཟོ། སྒོར་མོ་འབུམ་མང་པོ་སྤྲད་ནས་ཕྱི་རྒྱལ་ལ་མ་འགྲོ། ཕན་གི་མ་རེད། རེད་བ། འབུམ་མང་པོ་སྤྲད་ནས་དེ་ནི་ཁྱོད་རང་གཡོག་པོ་ཆགས་འགྲོ་གཡོག་པོ། ད་ལྟ་ཁྱོད་རྒྱ་གར་ལ་ཕྱུག་པོ་བྱེད་དཔོན་པོ་ནང་བཞིན་བསྡད་ཡོད་རྒྱུ་དེ་གཡོག་པོ་ཆགས་འགྲོ། ཕྱི་རྒྱལ་ལུང་པ་སླེབས་ཚར་ན་གཡོག་པོ་གཡོག་ནག་ཆགས་འགྲོ་ད་དུང་། འོ། ཨ་ཚར་ད་དེ་ནི་ཁྱོད་རང་གཅིག་འཛུལ་ཚར་ཚུལ་དང་ཁྱོད་རང་བྷའི་རས་འདྲ་བོ་ཆགས་ཚར་དེ་ནི་ཁྱོད་རང་མར་ཐོན་ཐུབ་མ་རེད། ཕ་ས་ཆགས་ཚར་རེད། དེ་བྱས་ནས་རྒྱ་གར་ལས་ས་སྐྱིད་པ་ཡོད་མ་རེད། རྒྱ་གར་ལས་ཡུལ་སྐྱིད་པ་ཡོད་མ་རེད། སེམས་ལ་སྐྱིད་པ། ཆོས་བྱེད་ན་གོ་སྐབས་ཡག་ཤོས་དུས་ཚོད་མང་ཤོས། རྒྱ་གར་དེ་ངས་རང་དབང་ཡོད་མཁན་དེ་ཚོ་ལ་གོ་སྐབས་ཡོད་རེད། ད་བྱེད་དང་མ་བྱེད་ཟེར་དེ་སོ་སོ་རེད་བ། དྲང་པོ་བཤད། དེ་བྱས་ནས་ངེད་ཀྱིས་ད་རེས་ད་ཅིག་རྒྱ་གར་ལུང་པ་དེ་དཔེ་སྐྱིད་པོ་ཡིན་པ་དང་། ཕྱི་རྒྱལ་ལུང་པ་དེ་དཀའ་ངལ་ཆེན་པོ་ཡིན་པ་དེ་ང་རང་ཚོར་བ་དཔེ་རྣོ་པོ་དང་སླེབས་ཀྱི་འདུག་དྲང་པོ་བཤད། ད་ང་འདྲ་བྱས་ན་དྲང་པོ་བཤད་རྒྱ་གར་འགྲོ་འདོད་དཔེ་ཡོད། རྒྱ་གར་བསྡད་འདོད་དཔེ་ཡོད། ན་ང་སོ་སོ་རྒྱ་གར་བསྡད་ས་ཁེ་ཁུ་ཞིག་མེད། རྐང་པ་བཙུགས་ས་མེད། རེད་བ། བསྡད་ས་མེད། དཔེ་དཀའ་ལས་ཁག་པོ་ཡིན་རེད་བ། དྲང་པོ་བཤད་ད། ང་ཅིག་གི་ག་ལབ་དགོས་ད། དེ་འདྲ་འདྲ་བོ་ཅིག་ཡིན། དེ་ཡིན་ཙང་ང་འུ་ཐུག་ད་ང་རང་ཚོ་སྤུ་གུ་ངའི་སྤུ་གུ་ཅིག་ད་སྤུ་གུ་ཚོ་ཕྱི་རྒྱལ་སླེབས་སོང་། སྤུ་གུ་ཚོ་ཚང་མ་ཁྲ་རེ་རེ་ཁོ་རང་སོ་སོ་ཡར་ལྟ་རྒྱུ་ཆགས་སོང་། རྒྱ་གར་འགྲོ་འདོད་ཡོད། རྒྱ་གར་བསྡད་འདོད་ཡོད། རྒྱ་གར་ལ་སྐྱིད་པ་ག་ཅི་ལ་ཡོད་མ་རེད་རེད་བ། འོ་ཅིག་གི་དེ་ནས་ཅིག་གི་ད་སྤུ་གུ་ཡིན་ནས་པའི་ད་ང་རྒྱ་ཆེ་སྤུ་གུ་ག་ལ་ག་ལ་ཡ་ཆེན་པོ་ཆགས་འགྲོ་གི་ཡོད་རེད། ཨ་ནི་སྤུ་གུ་ཆུང་བ་གྱི་ཡ་ཆེན་པོ་ཆགས་སོང་ན་ཏན་ཏན་རྒྱ་གར་རང་དུ་བ་ལ་སྐོར་ར་ར་རྒྱབ་ཆོས་ར་ཞུ་གནས་སྐོར་ར་འགྲོ། དེ་ང་རང་གི་དམིགས་ཡུལ་འདྲ་ཞིག་དེ་འདྲས་ཡོད། མ་འོངས་པ་སོ་སོ་སྤུ་གུ་ཡག་པོ་ཆགས་སོང་ན་སྤུ་གུ་ཕ་མ་ལ་བརྩི་བཀུར་བཞག་སྤུ་གུ་ཕ་མ་ལ་ཡ་ཅིག་གི་ད་དེ་གི་རོགས་པ་རྒྱབ་སྐྱོར་དེ་འདྲ་ཡག་པོ་བྱེད་ན་དེ་འདྲ་ཞིག་འགྲོ་ཡ་གོ་སྐབས་ཤིག་སོ་སོ་ཐོབ་གི་རེད་བསམ་གི་འདུག་རེད་བ། དེ་མ་གཏོགས་ད་སོ་སོ་ད་ལྟ་ཕྱི་རྒྱལ་དེ་འདྲ་ཞིག་ནང་ལ་ཡ་ད་ཅིག་གི་དྲང་པོ་བཤད་ན་དཀོན་མཆོག་བཀའ་དྲིན་གྱིས་སློབ་སྦྱོང་མེད། ང་གཉིས་བཟའ་ཚང་གཉིས་ཆ་ལ་ཅིག་གི་འཇོན་ཐང་མེད། དྲང་པོ་བཤད་ར་ཡིན་ན་དཀོན་མཆོག་ལས་དཀོན་མཆོག་གིས་གཟིགས་ནས་ང་རང་གཉིས་ཐེབས་ཆག་ཐེབས་ཆག་བྱེད་ད་མི་ཐབས་སྐྱོ་བོ་ལས་དྲག་སེ་ཡོད་རེད་བ། དེ་ཡིན་དུས་ཨ་ནི་ཅིག་གི་ང་རང་གཉིས་ད་ལྟ་མི་ཚེ་སྐྱིད་ཐག་ཆོད་ཡོད། འདི་ང་རང་སོ་སོ་བསོད་བདེ་བསོད་ནམས་ཆེན་པོ་ཡིན་བསམ་གྱི་ཡོད་རེད་བ། ཡིན་ནའི་ཡང་ང་ད་རྒྱ་གར་བསྡད་ཡས་མ་ལ་ང་བསོད་ནམས་དཔེ་ཟད་ཤག་འདི་བསོད་ནམས་དཔེ་སྐྱོ་བསོད་ནམས་པ་མ་ཟད་ཤག་བསོད་བདེ་བསོད་ནམས་དེ་དེ་ནས་ངས་བལྟས་ཧ་གོ་གི་འདུག་ རྒྱ་གར་བསྡད་རྒྱུ་རག་ཡོད་ན་ད་ལྟ་དྲང་པོ་བཤད་དུས་ཚོད་བཟང་པོ་དེ་ལ་ཆོས་བཟང་པོ་ཅིག་སྒྲུབ་ཡས་ཡོད་རེད། ཨ་ནི་གཅིག་གི་བླ་མ་མང་པོ་མཇལ་ཡས་ཡོད་རེད། བྱང་ཆུབ་སེམས་དཔའ་མང་པོ་མཇལ་ཡས་ཡོད་རེད། ཁྱོད་རང་ཡིན་གཅིག་མིན་གཅིག་ཆོས་ཞུ་ཆོས་བྱེད་དགོས་ཡས་ཡོད་མ་རེད། ཁྱོད་རང་ལམ་ཁ་ལ་འགྲོ་བསྡད་དུས་ཙམ་པ་ནས་བྱང་ཆུབ་སེམས་དཔའ་མང་པོ་མཇལ་ཡས་ཡོད་རེད། རྒྱ་གར་ལུང་པ་ལ་རེད་བ། དགོན་པ་ཁག་དང་བ་གནས་རྩ་དང་བ་སླེབས་སོང་ན་བླ་མ་བྱང་ཆུབ་སེམས་མང་པོ་མཇལ་ཡས་ཡོད་རེད། བསོད་བདེ་བསོད་ནམས་བསགས་ཡས་ཡོད་རེད། སོ་སོ་ཁ་ནས་གཟུངས་སྔགས་མ་ཎི་ག་རེ་ཡིན་ན་དེ་མང་པོ་འདོན་ཡས་ཀྱི་གོ་སྐབས་དེ་འདྲ་ཡོད་རེད། འདོན་གྱི་རེད་རེད་བ། ས་ཆ་ད་ཅིག་གནས་ས་མང་པོ་ཡོད་ས་ལ་འགྲོ་དུས་ང་ཚོ་རང་བཞིན་ཁ་ནས་མ་ཎི་འདོན་གྱི་འདུག་སྔགས་འདོན་གྱི་འདུག་གཟུངས་སྔགས་སྐྱོར་གྱི་འདུག་དེ་ཚང་མ་བྱིན་རླབས་ཀྱི་ནུས་པ་རེད་བ། དེ་ནང་བཞིན་པའི་ཨ་ནི་གཅིག་གི་ད་གྲྭ་པ་དགེ་སློང་ཆགས་དེ་ནས་མང་པོ་མཇལ་ཡོད་རེད། ད་རྒྱ་གར་ལུང་པ་ལ་ང་ཚོ་དུ་བ་ལ་གཅིག་འགྲོ་སོང་ཁྱོད་བླ་མ་གྲྭ་པ་ཟེར་ལས་སླ་པོ་མཇལ་ཐུབ་མ་རེད། ལས་སླ་པོ་མཇལ་གྱི་མ་རེད་ཁྱོད་རང་། དྲང་པོ་བཤད་ད། དཔེ་ཉུང་ཉུང་རེད་མཇལ་ཁ་ཐོབ་ཟེར་དེ། དྲང་པོ་བཤད་དེ་ཕྱི་རྒྱལ་ལུང་པ་ཟེར་མཁན་དེ་འདྲ་ཞིག་རེད་དེ་ཡོད་རེད་ད། དེ་ངས་ཕྱི་རྒྱལ་ཟེར་དེ་ང་ཚོ་ཞེ་པོ་ཅིག་གཅིག་གི་དངངས་སྐྲག་བྱས་ཡོད་མ་རེད། རྒྱ་གར་ལ་ཡག་པོ་ཡོད་ན་ཕྱི་རྒྱལ་འགྲོ་ན་ལྐུགས་པ་རེད་ད་དེ། ད་མེད་མཁན་སྐྱོ་བོ་ཉམ་ཐག་ནང་ལ་རྒྱུ་ནོར་དཔལ་འབྱོར་མེད། སྤུ་གུའི་བཟའ་ཚང་བཟང་པོ་སྤུ་གུ་མེད་སྤུ་གུ་ཡོད་དཀའ་ངལ་དེ་འདྲའི་འགྲོ་བཅུག་མཁན་དེ་ཚོ་ཏན་ཏན་འགྲོ་ན་འགྲིག་གི་ཡོད་རེད། དེ་ཚོ་འགྲོ་ན་མ་འོངས་པ་དེ་ཚོ་གི་སྤུ་གུ་དེ་ཚོ་འཚར་ལོངས་དང་གང་ཅིའི་ཐོག་ནས་ཡག་ཡོང་གི་རེད། རྒྱ་གར་ལུང་པ་ལ་ཡང་སྐྱོ་བོ་ལ་ཡང་རོགས་པ་བྱས་ཏེ་དཔེ་ཉུང་ཉུང་རེད། དཔེ་ཉུང་ཉུང་། ད་ངོ་ཚ་མེད་པའི་ཐོག་ནས་མི་ལ་སློང་རྒྱབ་དེ་འདྲ་བྱས་ན་ནི་སྐད་ཆ་ལོགས་ཀ་རེད་མ་གཏོགས་སོ་སོ་ཉམ་ཆུང་གི་འཚོ་བ་སྐྱེལ་དགོས་ན་རྒྱ་གར་ལ་དཔེ་དཀའ་ལས་ཁག་པོ་རེད། སྐྱོ་བོ་རྒྱུ་ནོར་མེད་ན་རྒྱུ་དཔལ་འབྱོར་མ་བྱས་མ་རྩ་མེད་ན་དྲང་པོ་བཤད་ད། དེ་ཚོ་འགྲོ་ཕྱི་རྒྱལ་འགྲོ་ན་འགྲིག་གི་ཡོད་རེད། མ་གཏོགས་རྒྱུ་དཔལ་འབྱོར་ཁྲག་ཁྲག་ཡོད། རྒྱ་གར་ལ་དཔེ་གཅིག་ཡོད་རེད་བ། ཁ་ཤས་འདུག་བ། ས་མང་པོ་ཡོད། ཁང་པ་མང་པོ་ཡོད། དཔལ་འབྱོར་ཡག་པོ་ཡོད་ན་ད་དུང་ཕྱི་རྒྱལ་འོང་དུས་ལྐུགས་པ་རེད། དེ་འདྲའི་འགྲོ་མཁན་དེ་ལྐུགས་པ་རེད། ལགས་དེ་ག་ཅིག་ལ་ངོ་མི་ཐོན་ཆགས་འགྲོ། ད་དེ་འདོད་རྔམ་ཆེན་པོ་ཟེར་དེ་རོ། ག་ཚོད་ཡོད་ན་ད་འདོད་དགོས་ཟེར་མཁན་དེ་བྱས་ན་དེ་ཁོ་ད་ལས་རྒྱུ་འདི་མེད་རེད། ད་ཁོ་བསོད་བདེ་བསོད་ནམས་མེད་རེད་མ་གཏོགས། གཞན་ད་དཔལ་འབྱོར་རྒྱ་གར་ཁྲག་ཁྲག་ཡོད་ན་ད་སྐྱིད་པོ་རྒྱ་གར་ལྷག་ཟེར་ཡོད་མ་རེད། ད་དེ་ངས་ཅིག་ལགས་དེ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། རྒྱ་གར་ལུང་པ་དཔེ་བསོད་བདེ་བསོད་ནམས་ཆེན་པོ་རེད། ཨ་ནི་བླ་མ་ད་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་དེ་འདྲས་ཞལ་མཇལ་གྱི་ཡོད་རེད། དེ་ནང་བཞིན་པའི་བླ་མ་བྱང་ཆུབ་སེམས་མང་པོ་ཡོད་རེད། དེ་ཚོ་ཚང་མ་མཇལ་རྒྱུ་ཐོབ་དགོས་རེད། བསོད་ནམས་ཡོད་རེད། འདི་གི་རྒྱ་གར་ཟེར་མཁན་དེ་བསོད་བདེ་ཆེན་པོ་རེད། ད་རྒྱ་གར་དེ་ངས་ད་ལྟ་རྒྱ་གར་དེ་བཤད་པ་དེ་ཚོ་བོད་པ་དེ་ཚོ་ཨ་ནི་གི་སོ་སོ་ལ་འཚོ་བ་ཡག་པོ་ཡོད་དེ་ངས་བསོད་བདེ་ཆེན་པོ་རེད་བསམ་དགོས་འདུག་དེ་འདྲའི་བསྡད་ན་ཡག་པོ་རེད། ཕྱི་རྒྱལ་ལུང་པར་འགྲོ་ན་སོ་སོ་རྐུབ་ལ་ཁྱི་སྨྱོན་པས་སོ་རྒྱག་པ་ནང་བཞིན་ཆགས་ཡོང་གི་རེད། འོ་ཁྱི་གཅིག་ཁྱི་གི་རྐུབ་ལ་ཁྱི་སྨྱོན་པ་རྐུབ་ལ་གཅིག་སོ་རྒྱག་དེ་ཁྱོད་རང་བསྡད་བཅུག་མ་དེ་བྲོས་ཏེ་བྲོས་རྐྱང་རྐྱང་བསྡད་རེད། ད་འོ་འདི་འདྲ་ཆགས་ཀྱི་རེད་ཟེར་ལབ། དང་པ་དེ་འདྲ་ཞུས། ད་ད་རེས་ད་ག་སེ་བསྟན་འཛིན་ཞུས་ཡིན་ལ། ལགས་སོ། བཀྲ་ཤིས་བདེ་ལེགས།